The red to the little girl. མོ་དེ་རེག་ལ་ཨེ་ཧ་ལས་མ་རུང་ད། How good? འདི་འདྲ་ཆོས། Oh, ཅུ་ཆ། Hello guys, welcome back to my channel. གལ་སྲིད་ཁྱེད་ཚོ་བི་ཌི་ཡོ་འདི་ཐེངས་མ་དང་པོ་བལྟ་ཡོད་ན་ངའི་མིང་ལ་བསྟན་འཛིན་ཆོས་དབྱངས་རེད། ཨ་ནི་ཚང་མ་ག་འདྲ་ཡོད། ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ང་ནི་ས་ཆ་བེ་ལི་ཀུ་པི་གཞིས་ཆགས་ནས་ནི། ཨ་ནི་བེ་ལི་ཀུ་པི་ལ་ད་ལྟ་ཀོ་བིད་ཀེ་སི་ཏིས་ཅིག་འགྲོ་བསྡད་ཤག་ཨ་ནི་འོ་འདི་གིས་ང་ནང་བསྡད་བསྡད་པ་ཡིན། ཨོན་ལའིན་ཀི་ལ་སི་འགྲོ་སོ་འགྲོ་ཕྱིན་ནང་བསྡད་ཡོད་དེ་ད་ཡ། ཨ་ནི་ཁྱོད་ཚང་མ་ཕྱི་ལོགས་འགྲོ་དུས་ཁ་རས་གྱོན། ཨ་ནི་ལག་པ་ཡང་ཡག་པོ་འཁྲུས། ངའི་བི་ཌི་ཡོ་ཅིག་ཡོད་ར། འོ་འདི་ག་ཅིག་བཟོ་ལབ་ན་ད་ང་ལ་གེ་སི་གསར་པ་ཞིག་ཡོད་རེད། གེ་སི་གསར་པ་འདི་སྐད་བཏང་ནི་ང་ཚོ་ག་བྱས་ལབ་ན་མིའུ་ཛིག་བི་ཌི་ཡོ་འདི་རི་ཨེག་བྱས་རེད། མིའུ་ཛིག་བི་ཌི་ཡོ་འདི་སུ་ཅིག་ལབ་ན་གཞས་པ་འཇམ་དབྱངས་རྡོ་རྗེ་ལགས་ཅིག་རེད། AKA JD། ཨ་ནི་ང་གེ་སི་ཨིན་ཝའིཊ་བྱས་ད་གེ་སི། མོ་མིང་ལ་བསྟན་འཛིན་སྒྲོལ་དཀར་རེད། མོ་ཨིན་སི་ཊ་གྷ་རམ་ཨའི་ཌི་དེ་ལ་བཞག་གོ། ཇེ་ཌི་ཁོ་རང་གཞས་གཉིས་ཐོན་ས་བཞག་ལ་ཡ། གཞས་གཅིག་དེ་ཕེ་ཌེཌ་དེ་བཞག་ཟླ་བ་གསུམ་སྔོན་ལ་ཐོན་ཤག་ད་གཞས་ད་ལྟ་དེ་ད་རིང་ཆུ་ཚོད་2་སྔོན་ལ་ཐོན་ཤག་ད་ཡ། ཨ་ནི་ང་རང་གཉིས་ད་རིང་རི་ཨེག་བྱས་ཡིན། གཞས་དེ་མིང་ལ་ཨེན་ཊི་སོ་ཤལ་རེད། སུང་ཉི་མཉམ་པོ་ཀོ་ལེབ་ཤག་སུང་ཉི། Okay, so start. དམ་ངེ་ནི་སི་ཀི་རིན་རེ་ཀོཌ་བཅུག་ར། Okay. Okay, so one. ཨོ་ཀམ་ཅུ་བ་སྐད་ཆེ་ཤོས། Brightness this ཆུང་པོ། རེད་ཡག་པོ་བྱས་ད་ཡ། རི་ཨེག་ཤན་ག་དུས་འདི་བི་ཌི་ཡོ་ཀེམ་ར་འདི་ད་དངོས་གནས་རི་ཨེག་ཤན་དངོས་གནས་ཅིག་ཡོད་ར། ཕི་ལིང་ཚོར་བ་དེ་སྟོན་ར་ད། ཡ་ད་ཡིན་ད། མེན་གོ་ཚོར་བ་དེ་སྟོན་ར། One, two, three, start. ད་ཀུ་དེ་མུ་བི་རེད། མུ་བི་མུ་བི། ཝའོ། ཨ་མ་གི་ཧ་ར། ན་ར་སི་ད། མི་ཟིག་རེ་ན་ར། ཀིཌ་ནེབ་བྱས་ཟེར་དང་ཇེ་ཌི་ཀིཌ་ནེབ་བྱས། སུང་ཉི་སུང་ཉི་ཧ་གོ་ཡ་སུང་ཉི། དེ་ནེ་པ་ལ། སུང་ཉི་མ་རེད། ད་ཁོ་ཚོ་ཀོ་ལེབ་བྱེད་སྐད་ཆུང་པོ་རེད། སུང་ཉི་དང་སུང་ཉི་སྐད་ཡོད་ཡུ་ནིག་འདུག་ཤི་འདུག་ཅིག་འདུག་ཁ་རོག་དང་ཅིག་འདུག་ད། ཁོ་ཧ་སི་ཀི་འདུག་ཤི་འདུག་སྐད། དེང་སང་གི་སྤྱི་ཚོགས་ནང་ལ་གནས་ཚུལ་ཡག་ག་གོ་ཡ་མི་འདུག་ཞོགས་པ་རྟག་པར་ཡ་གཅིག་ལངས་ནས་ཁ་པར། ཇེ་ཌི་ག་ན་ཇེ་ཌི་དང་བོད་སྐད་ཅིག་རྒྱག་ར་དང་། བོད་སྐད་ཚིག་རྒྱག་སྟངས་འདི་འོད་གཙང་མ་རུ་བྱུང་འདུག་འོད་གཙང་མ་རུ་ད་ཅིག་འདུག་འོད་གོ་བདེ་བོ་རུ་ཞིག་འདུག་བོད་སྐད་འདི། པར་ད་དུང་ཁ་པར་ནང་ལ་གནས་ཚུལ་སྡུག་པ་ཤ་སྟག་རེད་འདུག་གནས་ཚུལ་ཡག་ག་གོ་ཡ་དངོས་གནས་ཁག་པོ་རེད་འདུག་སེམས་ཐག་རེད་ཤག་འཛམ་གླིང་ནང་ལ་ཞི་བདེ་མི་འདུག་བྱམས་བརྩེ་དང་ཡ་རབས་སྙིང་རྗེ། ཨེག་ཊིང་ཡག་པོ་ལ་ས། ཨེག་ཊིང་ཡག་པོ་འདུག་ཨ་ནི་སིན་དེ་ཡང་ཡོད་ན་འགྲོ་འདུག་ར་ཡ། ཨེག་ཊིང་ཡག་པོ་འདུག་སིན་ཡག་པོ་འདུག་ཨ་ནི་ཚིག་བན་ཡག་པོ་འདུག་ག་ལ་ཚིག་ག་ལ་ག་ལ། ཨེག་ཊིང་ལ་ད་འདི་འདི་ད་ཡ་ཚིག་ག་ལ་སོ་ན། དེང་སང་ད་གནས་ཚུལ་པུ་ར་སྤྱི་ཚོགས་ནང་ལ་སྤྱི་ཚོགས་ནང་གནས་ཚུལ་ཡག་ག་ཡག་འདུག་ལ་སྡུག་པ་རྐྱང་རྐྱང་གོ་འདུག་ལ་ཨང་དེ་རེད། འགྲོ་གི་གནས་སྟངས་འདི་ཁག་པོ་ཆགས་ནས་ད་དུང་མི་ལ་ཚོར་བ་མི་འདུག་འདྲ་ས་ཆ་ཕན་ཚུན་བསད་ཡ་མང་དུ་འགྲོ་གི་ཚིག་རྩུབ་ཀྱི་སྐད་ཆ་བཤད་ནས་མིའི་ཞལ་གྱི་རྐང་པ་དེ་མི་དཀར་པོ་ནག་པོ་ཚོས་ཁུ་ཚུར་དང་བརྙས་བཅོས་བྱེད་འཇིགས་པ་ཡོད་ན་དོན་དག་ཕན་ཆད་འཛམ་གླིང་འདི་ལ་ཡར་རྒྱས་བཏང་ནས་ཕན་ཐོགས་ཡོད་པའི་མི་ཅིག་བྱེད། དེང་སང་གི་སྤྱི་ཚོགས་འདི་ལ་མིག་ཅིག་ལྟ་དུས་སེམས་པ་ཡང་ཡུན་ཕམ་གྱི་འདུག་དབུགས་བཏང་ངས་ཡིད་བདེ་དངོས་གནས་དཀའ་ལས་འདུག་མི་གཞན་ལ་སྡུག་པོ་བཏང་ཆེད་སེམས་ལ་ན་ཚ་མ་བཟོས་རོགས། རང་ཉིད་སྐྱིད་པོ་དགོས་པ་ནང་བཞིན་ང་ཚོ། ཨོ་ཨའི་ཀོན་ཊེག་དེ་ལས། དགོས་སོ། ཚོ་ཚང་མ་སྐྱིད་པོ་སྐོར་ཆོ་མེད་པའི་སྤྱི་ཚོགས་འགྱུར་འགྲོ་བའི་གནས་སྟངས་རྒན་པ་གཞོན་སྐྱེས་དབྱེ་བ་མེད་པར་ཁ་པར་ནང་ལ་ཇུས་གཏོགས་བྱེད། གདོང་ལ་རྣམ་འགྱུར་ཡག་པོ་འཁྱེར་ནས་སེམས་པ་ནག་པོ་བྱེད་ནས། སེམས་པ་ནག་པོ་མ་བྱེད་རེད། སེམས་པ་ནག་པོ་བྱེད་དོ། གདོང་ནང་ཁ་ལ་སེ་གདོང་ལ་ཁ་ལ། གདོང་ཡག་པོ་རུ་མཛེས་མ་རུ་ཁྱེར་ནས་ལོ་ར་ཡ་མཛེས་མ་ལེ། ཁ་ལ་སེ་གཅིག་ཉོ། མ་རེད་རེབ་ར་ཡ་ཚིག་ཨོ་ཉེ་བོ་དོ་ཡ། ང་མ་གཞི་ང་རེབ་དགའ་བོ་ཡོད་ང་། སྤྱི་ཚོགས་འགྱུར་འགྲོ་བའི་གནས་སྟངས་རྒན་པ་གཞོན་སྐྱེས་དབྱེ་བ་མེད་པར་ཁ་པར་ནང་ལ་ཇུས་གཏོགས་བྱེད། གདོང་ལ་རྣམ་འགྱུར་ཡག་པོ་འཁྱེར་ནས་སེམས་པ་ནག་པོ་བྱེད་ནས་འདི། གདོང་རྣམ་འགྱུར་ཡག་པོ་འཁྱེར་ནས་སེམས་པ་ནག་པོ་བྱེད་ད་ལ་ར། ཨ་ཟེར། རྒན་ཤོས་མེད་པར་ཇུས་གཏོགས་ཡང་ཡང་བྱེད་འདུག་ལ་ར་ཡ། ཨ་ནི་གདོང་རྣམ་འགྱུར་ཡག་པོ་ཡིན་ར། རྣམ་འགྱུར་ཡག་པོ་བྱེད། ཨ་ནི་ནང་ལོགས་ དེང་ཡག་པོ་བྱ་རུ་ཡ། མ་ཅི་མ་ཤི། Very bad. ག་ཡོད་ནི་འདི་སྟོན་ར་ཡ། ཡ་མི་རེད་ལ། Who cares? སྐྱེ་བོ་དབང་ཆེ་བོ་ གི་འཛམ་གླིང་ཇུས། གཅིག་བྱས་ན་འཛམ་གླིང་ཉ་ལ་རེད། ཡང་ན་བཙོན་ཁང་རེད། ཉམ་ཆུང་ཚང་མ་སྤྱོད་པ་ན། འཚོ་བའི་ཆེད་དུ་དཀའ་ལས་བརྒྱབ། བསམ་ཤེས་མེད་མཁན་འདི་ཚོའི་འོག་ལ་མི་ཚེ་སྐྱེལ་ཡ་ཁག་པོ་འདུག་སོ་སོའི་འཚོ་བ་འགྲིག་དགོས། ཁོ་ཡོད་འདི་བྲིས་ར། ཡོད་ལ་ཡོད་ཁ་དོག་ཁོ་བྲིས། བཏང་ནས་རང་ཤི་ཁ་རྒྱག་བྱེད་མཁན་དེ་ཚོ་བསམ་བློ་བཏང་། མི་ཚེ་སྐྱིད་པོ་ཡོང་ཡ་ཆེད་དུ་གཞན་ལ་སྡུག་པོ་བཏང་མཁན་དེ་ཚོ་ནམ་ཡང་སྐྱིད་པོ་ཡོང་གི་མ་རེད། ཨེག་ཊིང་ཡོད་ཡག་པོ་དངོས་གནས་རེད་ད། ཨ་ནི་བེག་གྷ་རའུན་ཌི་འདུག་ད་ཡག་པོ་རེད། རེད་ལ་ས། ཇེ་ཌི་ཁོ་རང་ཁོ་རང་ཅིག་ཡོད་ར། ད་སྐད་རོ་ཁོ་རང་སི་ཊའིལ་བེད་ཁ་རེད་ཤག་གསུང་ཉིད་ཁོ་རང་ཁོ་རང་བེད་ཁ་རེད་ཤག་ན་རོ་ཁོ་རང་ཉིད་ལེམ་ཐེ། ཀོམ་བི་ནེ་ཤན། དཔེ་ཅིག་ཡག་པོ་ཡོད་ཡ། བཙན་གཡེམ་གྱིས་སྡུག་པོ་བཏང་། བུ་མོའི་མི་ཚེ་འཕྲོ་བརླག་བཏང་། འདོད་པ་མེད་ནས་ཨུ་ཚུགས་བརྒྱབ། མི་ཚེ་རིན་ཐང་ཉུང་དུ་ཕྱིན་ནས་སྔོན་མ་ནང་བཞིན་མཐོང་དེ་མི་འདུག་རང་ཉིད་ལ་ཡིད་ཆེས་བརླག་ནས་སྤྱི་ཚོགས་ནང་ལ་གདོང་པ་སྤྲོད་ཐུབ་ཡ་མི་འདུག་བྱ་བ་ག་རེ་ཡིན་པ་ཡིན་ནའི་མ་བྱས་སྔོན་ལ་བསམ་བློ་བཏང་། མི་གཞན་གྱིས་རང་གི་ཨ་ཅག་སྡུག་པོ་བཏང་ན་ཚོར་བ་ག་འདྲས་སླེབས་ས་རེད། གནས་ཚུལ། བུ་དོན་ཚོ་ཧ་གོ་ས་འདི་ལའིཀ་རྒྱག་ལའིཀ་རྒྱག་ལའིཀ་རྒྱག་ཤོག་ག་ལ་ས་ག་ལ་ས། ད་ཡ་དེ་སང་བུ་དོན་ཚོ་ད་ཡོད་ཨུ་ཚུགས་ཡོད་རྒྱག་ར། བུ་མོ་ལ་མི་མི་ལ་ན་ཨུ་ཚུགས་ཡོད་རྒྱག་རྒྱག་ཅི་ར་ཡ། ཨ་ནི་གལ་སྲིད་ད་བུ་གཞན་པ་ཡིས་ཁྱོད་རང་ཨ་ཅག་ལ་དེ་འདྲ་བྱས་ན་ཨ་ནི་ཁྱོད་ཧན་ཅི་ཙ་རེད་ལ། ན་ཨེ་འགྲོ། ཚིག་ཡོད་ཡག་པོ་ལ་ཤ། ལ་ས་ཚིག་ཡོད་གོ་བདེ་བོ་འདུག་ཁོ་ལ་ད་ཅིག་རེབ། དེ་ནམ་མི་མི་ཡང་ཞིག་རེབ་དང་སྐད་ཡག་པོ་ཚིག་ཡག་པོ་གོང་དང་ཁོ་ཅིག་རེབ་དང་ཡོད་གཙང་མ་འོས་འདུག་ཐུག་པ་ཉན་འདོད་མེད་ནས་ཨམ་ཅོག་ནང་ལ་འཛུལ་བྱས་ཡོང་གི་མི་ཁ་ཆེ་ཐུག་བཏུང་བྱས་སོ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 ་རང་ཤི་རྒྱབ། དཀའ་ངལ་ག་ཚོད་ཡོད་པ་ཡིན་ནའི་སེམས་ཤུགས་ནམ་ཡང་མ་ཆག་རོགས། ཨོ་འདི་ཡག་ཐལ་ལས། དཀའ་ངལ་ག་ཚོད་ཡོད་ནའི་སེམས་ཤུགས་མ་ཆག་ལས། སི་ཊེབ་དང་ཤི་ན་སོ་ཤི་ན་སོ་ལས་མར་དང་། BTS དེ་ཚོ་ཡོད་ལས་དང་ love yourself ལས་དང་། BTS ལས། དཀའ་ངལ་ཡོད་ན་ཁ་གསག་བྱས་མི་གཞན་གྱི་རོགས་པ་གནོངས། དུག་བཏུང་བྱས་ཤི་བ་ཡིན་ན་མི་ལུས་གོང་ནས་ཐོབ་ཀྱི་མ་རེད། བསམ་བློ་རྒྱ་ཆེ་སུ་བཏང་། དུག་བཏུང་བྱས་ཤི་བ་ཡིན་ན་རང་ལ་དགའ་མཁན་མི་ཚོའི་སེམས་ནང་སེམས་ཁྲལ་ག་ཚོད་བྱེད་ཀྱི་རེད། ཨོ་འདི་ལྟར་རེད་ཡ། ད་སོ་སོ་ད་དགའ་བོ་ཡིན་ནའི་ད་ག་རེ་ཅིག་སེམས་པ་ཡོད་འགྲོ་སྐྱོ་ན་ད་ཡ། ཨ་ནི་ད་སུ་སའིཌ་འགྲོ་འཆི་གོ་བསམ་གྱི་ར། ཨ་ནི་ལམ་སང་སོ་སོ་ཕ་མ་བསམ་བློ་བཏང་ཡ། ཕ་མ་ག་འདྲའི་སེམས་པ་སྐྱོ་གི་རེད་ཟེར་བསམ་བློ་བཏང་ཡ། ཧ་ལ། འོ་ནི་འདི་བྱིའུ་རེད། ཚིག་ཡག་ཐལ། དཔེ་ཡག་པོ་འདུག་དཔེ་དཔེ་དཔེ། དུས་རྒྱུན་མེད་པའི་མི་ཡོད་མ་རེད། ནུས་ནུས་བྱས་ནས་སློབ་སྦྱོང་ལེན། སྤྱི་ཚོགས་ག་ཚོད་ཡར་རྒྱས་འགྲོ་ནས་སེམས་ལ་དཀའ་ངལ་མང་དུ་འགྲོ་གི། ང་ཚོ་ཕར་ཚུར་འཆམ་པོ་བྱེད་དགོས་རེད། གཅིག་གིས་གཅིག་ལ་རོགས་པ་བྱེད་དགོས་རེད། བི་ཌི་ཡོ་ཡོད་ན་རོ་སི་ཤི་ཀེ། མུ་བི་འགྲོ་མུ་བི། ད་ན་རོ་སི་ཤི། རྐུབ་བཀྱག་སིང་ཚང་ལ་རྐུབ་བཀྱག་ཨ་འདྲ་ར་བེད་འགྲོ་ཞིག་འདུག་བེད་ཆུན་ཆུན་ཨ་འདྲ་རོ་ཅིག་འདུག་ད་བ་ལ་ཉལ་ས་མི་འདུག་ད་སིང་ལ་ཞིག་རྐུབ་བཀྱག་ད་ཁྱོད་ངོ་ཉིད་ཀྱི། ཛོ་རེད། And also special thanks to maker, cast, coolest. Tenzin Coolest Mentor. Wow, cool name. Tenzin Coolest. Tenzin Rinzin subtitle. Cool Brothers Family. Brothers Family. Tenzin Tendor. Derke. Tundu Rapsel. Chinli and Empty. Empty. Where is my name? Okay. ད་ last review. གཞས་འདི། ད་ལྟ་དུས་ཚོད་ལ་ལྟ་ནས་ད་ལྟ་འཛམ་གླིང་ལ་གནས་སྟངས་ག་འདྲ་འདུག་ལྟ་ནས་བཟོས་རྒྱུ་རུ་རེད་ཤག་ཨ་ནི་ཚིག་དེ་ཚོ་དཔེ་ཡག་པོ་འདུག་ར། ཁྱོད་ཚོ་སློབ་སྦྱོང་མང་པོ་ལེན་འདུག་འདུག་འདུག་ད་སློབ་སྦྱོང་ཡོང་ལེན་ཕ་ཡ། གང་ལས་ལབ་ན་གཞས་འདི་མེན་ཡོད་ར། ད་ལྟ་ཁྱོད་ཚོ་གལ་སྲིད་སི་ཅུ་ཨེ་ཤན་སྡུག་ཅག་ཅིག་ལ་སླེབས་ཡོད་ན་ག་འདྲ་བྱེད་དགོས་ཡོད་མེད་འདུག་དང་ཨ་ནི་སེམས་ཤུགས་མ་ཆག་ལ་སོ། ཨ་ནི་མི་ཡི་ཇུས་གཏོགས་མ་བྱེད་ལ་སོ། ཨ་ནི་སྐྱིད་པོ་ཞིག་བསྡད་ལ། སོ་སོ་ག་འདྲ་ཡོད་མེད་འོ་ནི་སྟོན་ལ། Yeah, that's it. ཁྱོད་ལས་དང་། གཅིག་པ་རུ་ལ་ས་ཚང་མ་ལ་པུ་ར་ཁྱོད་ལ་ས་ཡ་དང་པོ་ཁྱོད་རང་གཅིག་ལ་ དང་པོ་ཁྱོད་ལ་ས་གང་ས་ལ་སོང་དེ། བོད་པ་འདི་གཞོན་སྐྱེས་ད་གསར་པ་འདི་དོན་གྱི་ད་འོང་ཚང་མ་ལ་རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡ་ཡོད། ཨ་ནི་དཔེ་གཅིག་སྤྲོ་བྱེད་ན་དཔེ་ཡག་པོ་ཡོད་རེད་ལ་ནི། ཨ་ནི་གཞས་པ་ཇེ་ཌི་ལགས་ཀྱི་ YouTube channel link ཅིག་ཡོད་ར། ངའི་ description box ནང་ལ་བླུགས་བཞག་གོ། ཨ་ནི་ཁོ་རང་ང་གི་ Instagram དང་ཨ་ནི་གཞན་པ་ག་རེ་ཡ། That's it. Instagram དང་ YouTube། ལིང་ཅིག་ཡོད་ར། ངའི་བ་ཌི་སི་ཀི་རིབ་ཤན་བོག་སི་ནང་ལ་བླུགས་བཞག་གོ། བི་ཌི་ཡོ་འདི་གི་ཅིག་ལིང་འདི་བན་ཌི་སི་ཀི་རིབ་ཤན་བོག་སི་ནང་ལ་བླུགས་བཞག་གོ། ཨན་ཁྱོད་ཚང་མ་ཅེག་བྱས་ནས་ཨན་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨན་བི་ཌི་ཡོ་ལ་ལའིཀ་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་ཀོ་མེན་ཊི་བྱེད། ཨན་ཁོ་རང་གི་ད་རྗེས་གཞས་མང་པོ་ལ་ཡི་ར། ཨན་ཁོ་ཚང་མ་རྒྱབ་སྐྱོར་ཡག་པོ་བྱེད་རོགས་གནང་། ཨན་ཚང་མ་ལོ་བི་ཌི་ཡོ་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཅེས་བོད་རྒྱལ་ལོ། ཅེས་བོད་རྒྱལ་ལོ། དེ་རིང་གང་འདི་ཅང་འདི་རེད། ཝུ་ཝུ་བོད་རྒྱལ་ལོ།